བཙན་བྱོལ་ནང་གི་སྐྱེས་པ་ལོ་40་ཡན་རྣམས་ཀྱི་ལུས་སེམས་འཕྲོད་བསྟེན་ཡག་པོ་ཡོང་ཆེད་དུ་ཨ་ཕ་ཚོགས་པའི་གོ་སྒྲིག་འོག་ཁ་སང་སྤྱི་ཟླ་6་པའི་ཚེས་16་ཉིན་ཨ་ཕ་གསེར་གྱི་ཕོར་པ་རྐང་སྤོལ་འགྲན་བསྡུར་ཐེངས་དང་པོ་དེ་འགོ་འཛུགས་གནང་སོང་། ཉིན་གྲངས་14་རིང་འཚོགས་རྒྱུའི་རྩེད་འགྲན་འདིའི་ནང་རྒྱ་གར་དང་བལ་ཡུལ་ནས་རུ་ཁག་14་ཕེབས་འདུག་པ་དང་། ཁ་སང་དབུ་འབྱེད་ཉིན་མོར་རྩེད་འགྲན་དང་པོ་དེ་མགྲོན་བདག་དོན་གྲུབ་གླིང་ས་གནས་དང་མིའོ་ཆོས་འཕེལ་གླིང་གཞིས་ཆགས་གཉིས་ཀྱི་བར་ལ་རྩེད་གནང་ཡོད་པ་རེད། དབུ་འབྱེད་མཛད་སྒོའི་སྐུ་མགྲོན་གཙོ་བོ་ནང་སྲིད་དྲུང་ཆེ་དཔལ་ལྡན་དོན་གྲུབ་ལགས་ཀྱིས་སྡིངས་ཆ་འདིའི་ཐོག་ནས་ཕན་ཚུན་ངོ་ཤེས་དང་མཐུན་ལམ་གོང་འཕེལ་ཡོང་རྒྱུའི་དགེ་མཚན་ཡོད་པ་སོགས་གསུང་བཤད་གནང་ཡོད། རྩེད་མོ་ག་ཚོད་མང་ང་རྩེད་ན་དེ་ག་ཙམ་གྱིས་ང་ཚོ་མཐུན་ལམ་དང་ངོ་ཤེས་མང་ང་ཆགས་ཀྱི་ཡོད་རེད། འཛམ་བུ་གླིང་འདིའི་ནང་ལོགས་ལ་ཡ་ངོ་ཤེས་ག་ཚོད་མང་ང་ཡོད་ན་རྒྱབ་སྐྱོར་མང་ང་རག་གི་རེད། རོགས་པ་མང་ང་བྱེད་མཁན་མང་ང་རག་གི་རེད། རྩེད་འགྲན་གོ་སྒྲིག་གནང་མཁན་ཨ་ཕ་ཚོགས་པའི་ཚོགས་གཙོ་ཚེ་རིང་ཡེ་ཤེས་ལགས་ཀྱིས་ལས་རིམ་འདི་ལྟ་བུ་ནི་སྤྱི་ཚོགས་དང་ཁྱིམ་ཚང་ནང་གི་འགན་འཁུར་མཁན་ཨ་ཕ་ཚོའི་ལུས་སེམས་འཕྲོད་བསྟེན་ཡག་པོ་ཡོང་ཆེད་དུ་དམིགས་ཡོད་པ་དང་། མ་འོངས་པར་ལས་རིམ་འདི་མུ་མཐུད་ནས་ཡོང་ཐུབ་པའི་རེ་བ་ཡོད་པ་གསུངས་གནང་གི་འདུག། ང་རང་ཚོ་གི་སྤྱི་ཚོགས་ནང་ལ་ལོ་40་བརྒལ་བའི་སྡེ་ཚན་འདི་གི་འཕྲོད་བསྟེན་དེ་ང་རང་ཚོ་ལུང་པ་ལ་ཧ་ཅང་གི་ཁྱད་པར་བཟོ་གི་འདུག། རུ་ཁག་14་ནས་རྩེ་ཕུད་གཉིས་བར་གྱི་མཐའ་མའི་འགྲན་བསྡུར་དེ་ཟླ་བ་འདིའི་ཕྱི་ཚེས་29་ཉིན་གནང་གཏན་འཁེལ་འདུག། བྱས་ད་ལན་ང་ཚོ་གལ་ཆེན་པོ་ག་རེ་མཐོང་འདུག་ན། འདི་མུ་མཐུད་ནས་འགྲོ་བ་ཡིན་ན་ཚང་མ་ལ་ཡང་འཕྲོད་བསྟེན་དང་དེ་ག་ནང་བཞིན་གྱི་སོ་སོ་གི་བསམ་བློ་བཏང་ཕྱོགས་དང་ཀུན་སློང་འཁྱེར་ཕྱོགས་དེ་ཚོ་ཡར་རྒྱས་ཞེ་པོ་ཞིག་འགྲོ་ས་རེད་བསམ་བསམ་འདྲ་ཞིག་དྲན་གྱི་འདུག། དཔེར་ན་ཆ་བཞག་ད་ལན་ང་ཚོ་ཟླ་བ་གཉིས་པོ་ལ་ཡང་རྩེད་རེད་དེ། ང་ཚོ་གི་གཟུགས་པོ་གི་ལྗིད་ཁོག་ནང་མ་སོང་ན་ཝེཊ་ཞེ་པོ་ལོས་ཆགས་ཡོད་རེད། མང་པོ་ཅིག་གིས། དེ་ག་ནང་བཞིན་ཐང་རུ་འགྲོ་མཐོང་གི་འདུག་ངས་ཚང་མ་འདི་རྩེད་མོ་རྩེད་མཁན་ཚང་མ་ལ། ལྡེ་ར་ལྡུན་དོན་གྲུབ་གླིང་གཞིས་ཆགས་ནས་ཨ་རི་རླུང་འཕྲིན་ཁང་གི་ལྡི་ལི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།